ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་དེ་རིང་ཁ་སང་དེ་ད་ལྟ་སྤྱི་ཟླ་9་པའི་ཚེས་19་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་གནས་ཚུལ་ཛ་དྲག་པོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་རང་ཕལ་ཆེར་ད་ལྟ་ཆུ་ཚོད་ཁ་ཤས་ཀྱི་སྔོན་ནས་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ནེ་ཊོ་གི་ཚོགས་མི་ཡང་མིན་ད་ལྟ་ཅིག་ནེ་ཊོ་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་ལབ་མཁན་ཅིག་ཡོད་པ། དཔེར་ན་འདི་གི་རྒྱལ་ཁབ་དེ་ད་ལྟ་ཅིག་བལ་ཊིག་གི་ས་ཁུལ་ནང་ལ་ཡོད་པ། ཨ་ནི་དམིགས་སུ་བཀར་བྱས་འདི་གི་རྒྱལ་ཁབ་དང་ཨ་ནི་ར་ཤི་ཡ་གཉིས་བར་གང་ལྟར་ད་ཅིག་ས་མཚམས་ཀྱི་དེར་ད་ཅིག་གང་ལྟར་འབྲེལ་བ་ཞིག་གང་ལྟར་ཅིག་ཡོད་པ་དེ་འདྲ་སོང་ཙང་། ཨ་ནི་ད་དེ་རིང་ད་ལྟ་ཚེས་19་གི་ཉིན་ཚོ་ལ་ཨ་ནི་ད་དེ་ད་ལྟ་རྒྱལ་ཁབ་དེར་ད་ཅིག་རང་བཙན་གང་ལྟར་ཕེ་ད་བར་སྣང་ཁམས་ཅིག་གང་ལྟར་ཅིག་ཡོད་རེད་བ། ད་དེ་ད་ལྟ་བར་སྣང་ཁམས་ཚོ་ལ་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གནམ་གྲུ་གསུམ་ཟེར་ག་ལ་ད་ཅིག་འཛུལ་ཡོད། ཨ་ནི་འཛུལ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ཨ་ནི་སྐར་མ་12་དེར་བསྡད་ཡོད། དེ་རེད། གང་ལྟར་ཕེ་ད་ཛ་དྲག་གི་གནས་ཚུལ་ཅིག་གང་ལྟར་ཅིག་དེང་ཚོ་ད་རྡོག་རྡོག་གང་ལྟར་ད་དེང་དེ་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གནམ་གྲུ་འཛུལ་བའི་སྐབས་སུ་གང་ལྟར་ཅིག་ཨི་སི་ཊོ་ནི་ཡ་རྒྱལ་ཁབ་གཞུང་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཆོག་མཆན་ཅིག་གང་ཡང་སྤྲད་མི་འདུག་བ། ད་གང་ལྟར་ཆོག་མཆན་མེད་པའི་ཐོག་ནས་གང་ལྟར་ཅིག་ཚུར་འཛུལ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་ཅིག་སྐར་མ་12་འདྲ་བོ་ཞིག་གང་ལྟར་ཅིག་བསྡད་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཅིག་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ཅིག་ནེ་ཊོ་གི་རྒྱལ་ཁབ་ཟེར་ཚོ་ད་གང་ལྟར་ཅིག་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་བརྙས་བཙག་ཡང་མ་ཚུར་ནེ་ཊོ་ལ་གང་ལྟར་ཅིག་དཀའ་ངལ་སྤྲད་བཅུག་ད་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ཅིག་གླེང་སློང་བྱས་ཡང་མ་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ཅིག་སེམས་འཚབ་བྱས། དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་དེང་སང་ཉེ་ཆར་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་དང་ཨ་ནི་ད་ལྟ་གང་ལྟར་ཅིག་ཤར་ཡུ་རོབ་རྒྱལ་ཁབ་སོགས་ལ་བརྙས་བཙག་ཡ་ད་ཐེངས་མ་གཅིག་གཉིས་མ་ཡིན་པ་རེད་བ། ད་དེ་དཔེར་ན་ཁ་སང་དོ་བ་རང་ད་ཅིག་ནེ་ཊོ་གི་ཚོགས་མི་ཡང་མ་ནི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེར་ད་ཅིག་ཤར་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་གྱི་དེར་ཡང་བར་སྣང་ཁམས་ནང་ལ་དེ་ར་ཤི་ཡ་དེར་མི་མེད་གནམ་གྲུ་12་ཙམ་བཙུགས་ཡོད་པ་རེད་བ། ཨ་ནི་དེ་གི་རྗེས་ད་ག་རང་ཕལ་ཆེར་ཉི་མ་གཅིག་གཉིས་ནི་ཨ་ནི་ཡང་ནེ་ཊོ་གི་ཚོགས་མི་རོ་མེ་ནི་ཡ་ནང་ལ་ཨ་ནི་ཡང་མི་མེད་གནམ་གྲུ་ཕལ་ཆེར་གཉིས་གསུམ་ཅིག་བཙུགས་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཕལ་ཆེར་ཚེས་18་ཀྱི་ཉིན་སོགས་ཡང་ནེ་ཊོ་དེར་ད་ཁ་ཟེར་དེ་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ད་ཨ་ནི་པོ་ལན་གྱི་བར་སྣང་ཁམས་ལ་གང་ལྟར་ཅིག་འཛུལ་བའི་ཉེན་ཁ་ཡོད། དེ་རིགས་གང་ལྟར་ཕེ་གནས་ཚུལ་དེར་ཐོན་གྱི་འདུག་བ། འོ་ད་དེ་ཚོ་གང་ལྟར་ཐོན་ཚར་རེད་རྗེས་ད་གང་ལྟར་དེ་རིང་འགོ་ནས་གང་ལྟར་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཚོ་འཛུལ་ཡ་ཙམ་མ་ཡིན་པ་སྐར་མ་12་ད་དེ་ཚོ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཅིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་པ་ནང་ལྟར་ཡི་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ད་ཚུར་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ལ་ད་ཅིག་ཚོད་ལྟ་བྱེད་ཀྱི་ཡོད་བ། ཡང་མ་ཚུར་གང་ལྟར་ད་ཅིག་གང་ལྟར་ཅིག་གང་ལྟར་ལྟ་ཚུལ་འདྲ་ཞིག་ཡོད་དེ་རེད། གནས་སྟངས་ཅིག་རེད་འདུག་བ། རོ་ད་དེ་ཁ་སང་ད་དཔེར་ན་པོ་ལན་གྱི་བར་སྣང་ཁམས་ལ་ད་ར་ཤི་ཡའི་མི་མེད་གནམ་གྲུ་འཛུལ་ཡ་དང་ད་རོ་མེ་ནི་ཡ་ཚོ་ད་ཅིག་ཁ་ཤས་ལ་ནོར་འཁྲུལ་རེད་ལབ་ཀྱི་ཡོད་རེད་བ། ད་ད་ག་ཟེར་བས་དེ་རྐང་བཙུགས་ནས་བྱས་ཡ་མ་ཐུབ་ནོར་ནས་ཤོར་ལབ་ཀྱི་རེད་བ། ད་ཡིན་ན་དེ་ནོར་ནས་ཤོར་རེད་དེ་འགོ་ནས་དེ་ད་བྱེད་ཀྱི་རྒྱུ་མཚན་མི་འདུག་མཁའ་དམག་གི་གནམ་གྲུ་ད་ཨི་སི་ཊོ་ནི་ཡ་བར་སྣང་ནང་ལ་འཛུལ་བ་ནི་ཕ་གི་ནང་ལ་སྐར་མ་12་དེ་ད་ཡག་པོ་གང་ཡང་མ་རེད་བ། རེད་བ། གལ་སྲིད་ནེ་ཊོ་ཏིག་ཙམ་ཞེད་སྣང་ཚོ་ནེ་ཊོ་ཏིག་ཙམ་ངན་པོ་ནི་གཏོར་ཡས་ཉེན་ཁ་ཡོད་རེད། སྐར་མ་12་དེ་རེད་དེ་ན་ད་སྤྱིར་བཏང་དེ་རིང་ར་ཤི་ཡ་དེར་མཁའ་དམག་གནམ་གྲུ་ཚུར་འཛུལ་ཚར་རེད་རྗེས་ད་ག་རང་ལམ་སང་ནེ་ཊོ་གི་དེར་ད་ཅིག་མཁའ་དམག་གནམ་གྲུ་ད་འགྲོ་ཡ་འགྲོ་ཡིན་ས་དེ་ཡིན་ན་ད་དེ་འདྲས་གལ་ཆེ་ཐུབ་མི་འདུག་བ། ད་ད་ཚུར་ཡོད་ཨ་ནི་ཕར་འགྲོ་རེད་བ། འོ་དེར་སོང་ཙང་གང་ལྟར་ད་ལྟ་དེ་ལ་རྒྱ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་ཚོད་ལྟ་བྱེད་ཡོད་ད་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་གནས་ཚུལ་ཡེ་ཤེས་པ་དང་ཨ་ནི་ཆབ་སྲིད་སྒང་ལ་ད་ཅིག་དཔྱད་པ་བྱེད་མཁན་ཁ་ཤས་ལ་ཡ་བྱས་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡའི་ངོས་ཚུར་ནེ་ཊོ་ལ་བརྙས་བཙག་ཡ་མ་ཚུར་གང་ལྟར་ཚོད་ལྟ་བྱས་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཅིག་ར་ཤི་ཡ་ལ་ཕར་གང་ལྟར་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ད། འོ་དེ་འདྲ་སོང་ཙང་ཁོང་ཚོ་ཁེ་བཟང་ལ་ཡ་མ་ག་ཚོད་ཚུར་ད་སྐད་ཆ་སྡུག་པ་ནི་བཤད་ན་བརྙས་བཅོས་བཏང་གི་ལབ་རེད། འོ་དེ་འདྲའི་གང་ལྟར་གནས་སྟངས་ལ་ཅིག་ཅིག་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་དང་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་མཁའ་དམག་གནམ་གྲུ་འཛུལ་ཚར་རེད་རྗེས་ད་ག་ལ་ད་ཡུ་རོབ་དེར་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ངོས་ནས་འདི་སྒང་ལ་སྐྱོན་བརྗོད་བྱས་སོང་། འདི་སྒང་ལ་ཞེ་པོ་ཅིག་གང་ལྟར་ག་ལ་ད་ཅིག་སྐྱོན་བརྗོད་དྲག་པོ་ཞེ་པོ་བྱས་འདུག་ད་ཡིན་ན་བྱས་པ་ནང་ད་གི་ག་རེ་བྱེད་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་ཆགས་ཀྱི་འདུག་རོ། ད་གང་ལྟར་ར་ཤི་ཡ་དེ་འདྲ་མུ་མཐུད་བྱེད་དང་རྒྱ་རྒྱ་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཉེན་ཁ་ཡོད་རེད་བ། ད་དཔེར་ན་དེང་དེ་འདྲ་ར་ཤི་ཡ་གནམ་གྲུ་གསུམ་གཅིག་གཏོར་ར་ཡིན་ན་དེ་དཔེ་ཞེད་སྣང་ཚ་ཆགས་ཚར་རོ། ད་ག་ལ་གང་འཚམ་ད་དམག་ཉེན་ཁ་ཚ་ཚར་རོ་བ། རོ། དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཙམ་མ་ཡིན་པར་ར་ཤི་ཡ་དང་ད་ཅིག་ནེ་ཊོ་གཉིས་བར་ལ་ག་ལ་གང་འཚམ་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་སི་ཊོ་ནི་ཡ་དེར་ད་ཅིག་བར་སྣང་ནང་ལ་འཛུལ་མཁན་ག་ལ་ད་ཅིག་ར་ཤི་ཡའི་གནམ་གྲུ་དེ་ཚོ་ད་ར་ཤི་ཡའི་ཟེར་རྒྱུ་གི་མི་21་ལབ་མཁན་ཅིག་བ། མི་21་ལ་འོ་ད་དེ་གང་ལྟར་ཕལ་ཆེར་གནམ་གྲུ་དེ་འདྲ་ཡིན་པའི་དེ་རིང་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ཕྱོགས་གཅིག་ནས་ཕལ་ཆེར་ད་ལྟ་ཟེར་ལ་ར་ཤི་ཡས་དེ་འདྲ་བྱེད་དགོས་ཡང་རྒྱུ་མཚན་གཅིག་ཕལ་ཆེར་དེ་ཡིན་བསམ་གྱི་འདུག་ག་རེ་ཟེར་དེ། ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ ར་ཤི་ཡ་ལ་ཁ་ཟེར་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ཙམ་མ་ཡིན་པ་ནུབ་ཕྱོགས་རྒྱལ་ཁབ་མེད་ན་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ག་ལ་གང་འཚམ་བཏང་གི་རེད། འོ་དེར་སོང་ཕྱོགས་གཅིག་ནས་ཡང་དེ་གི་ཅིག་བྱེད་སྲིད་ཀྱི་རེད། ཡང་ཕྱོགས་གཞན་མ་གཅིག་ནས་ངས་ད་དེ་ངས་ལྟ་སྟངས་ད་ཕལ་ཆེར་ད་ཁ་སང་དུ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་བའི་སྐབས་སུ་ཡུཀ་རེན་ལ་ཞེ་པོ་གནོན་ཤུགས་སྤྲད། ཨ་ནི་ཛེ་ལན་སི་ཀི་ལ་ཞེ་པོ་ཙིག་ཏག་ཏག་གི་རྒྱུ་མཚན་གཙོ་བོ་ཅིག་ད་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནི་ཨ་ནི་དམག་ཆེན་གསུམ་པ་ཤོར་བའི་ཉེན་ཁ་ཡང་དེ་འདྲ་ཅིག་ལ་ཞེད་བྱས་གང་ལྟར་ད་ཅིག་ཡུཀ་རེན་ལ་མཚོན་ཆ་རྒྱབ་སྐྱོར་བྱས་དེ་བཀག་ཡ་བཟོ་ར་ཡང་མིན་ན་གནོན་ཤུགས་སྤྲད་དེ་འདྲ་མང་པོ་བྱས་འདུག་འོ་དེ་འདྲ་སོང་ཙང་ཡང་ར་ཤི་ཡས་དེ་འདྲ་གི་ཞེད་སྣང་བསྐུལ་གྱི་མེད་བསམ་གནས་སྟངས་རེད་འདུག་བ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁ་སང་དུ་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོ་ནང་ཛེ་ལན་སི་ཀི་དང་ག་རེ་ཟེར་དེ་པུ་ཏིན་དེ་ཁྲོམ་གཉིས་ད་ག་ལ་གང་འཚམ་རྩོད་པ་རྩོད་ཤོར་བའི་སྐབས་སུ་ཁྲོམ་ད་རང་ལབ་ཡི་འདུག་ཁྱེད་ཀྱིས་རྦད་དེ་མི་ས་ཡ་མང་པོ་གི་སྲོག་ལ་རྩེད་མོ་རྩེས་འདུག་ཨ་ནི་དམག་ཆེན་གསུམ་པ་ཤོར་ན་ཁྱེད་འགན་འཁུར་ཐུབ་ས་རེད། དེ་འདྲའི་སྐད་ཆ་བཤད་ཡི་འདུག་བ། དེ་ཤུགས་ལ་རྡོག་རྡོག་གང་ལྟར་དམག་ཆེན་གསུམ་པ་ཤོར་ཡས་ཀྱི་ཞེད་སྣང་དེ་ཡར་འོ་དེར་སོང་ཙང་ར་ཤི་ཡ་གི་ཕ་ཡི་ཚུ་ནས་ཉེ་ཙག་ཙིག་ཙག་ཙིག་བྱེད་སྐབས་སུ་ཨ་ནི་གལ་སྲིད་ད་ནེ་ཊོ་དང་ར་ཤི་ཡ་གཉིས་བར་དམག་དེ་ལ་ཤོར་འགྲོ་ཤོར་བྱུང་། ཨ་ནི་གལ་སྲིད་རྦད་དེ་བྱུང་ན་དེ་སྐབས་སུ་ཨ་རི་མ་ཡོང་རང་ཡོང་རེད་བ། ནེ་ཊོ་རྒྱབ་ལོགས་ག་རེ་ཟེར་ན་ཁོ་རྩ་ཁྲིམས་ནང་ལ་ཡར་རེད་བ། དོན་ཚན་ལྔ་པ་དེ་ལ་གང་ལྟར་ནེ་ཊོ་ཚོགས་མི་ལ་རྒྱབ་ཚུར་བཙན་འཛུལ་བྱས་ན་ཚང་མ་རྒྱུག་ཡོང་དགོས་རེད་བ། ཨ་ནི་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ད་ལྟ་ཟེར་ལ་དེ་འདྲ་ཚང་མ་ད་ལྟ་གི་སྲིད་གཞུང་བྱེད་ཐུབ་ས་མ་རེད། ད་ད་ལྟ་སྲིད་གཞུང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་ངོས་ནས་ད་ཅིག་ར་ཤི་ཡ་དང་མཉམ་དུ་དམག་ལ་འཛུལ་ཐུབ་པའི་ཏིས་ཁག་པོ་རེད། ག་རེ་ཟེར་ན་ད་ལྟ་ཟེར་ལ་ཨ་རི་གི་དགྲ་དགྲ་ནག་དང་ཨ་རི་ལ་ཕེ་ད་ཅིག་ཞེད་སྣང་ཚ་ཤོས་དེ་རྒྱ་ནག་ཆགས་ཡོད། དེ་འདྲ་སོང་ཙང་དང་པོ་རྒྱ་ནག་ཏག་ཏག་བཟོ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡ་མཉམ་དུ་དམག་ཤོར་བརྒྱབ་ནས་ཡང་དེ་ལ་འགྲོ་སོང་ཤོར་བཏང་ན་ཆོ་ཡོད་མ་རེད། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ཕལ་ཆེར་ཡང་ར་ཤི་ཡ་དེ་འདྲ་བྱེད་ཀྱི་ཡིན་ས། ཨ་ནི་གལ་སྲིད་ར་ཤི་ཡ་དེར་མུ་མཐུད་བྱེད་ཐུབ་ན་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་གནོན་ཤུགས་སྤྲད་བྱས་ཡང་དཀའ་ངལ་དེ་སེལ་ཡང་རེ་བ། ཨ་ནི་དེ་ཙམ་མ་ཡིན་པ་དེ་དཀའ་ངལ་སེལ་སྐབས་སུ་ཨ་ནི་ར་ཤི་ཡ་ལ་ཁེ་བཟང་རག་ཡ་དེ་གོ་སྐབས་དེ་ཡར་རེད། འོ་དེ་འདྲ་ལ་གཞིགས་བྱས་ཕལ་ཆེར་བྱེད་ཀྱི་མེད་རེད་བསམ། དེ་ང་རང་གི་ད་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཨ་རེད། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་རོ་མི་ནི་ཡ་དེར་ད་ཅིག་ག་ཟེར་ཨི་སི་ཊོ་ནི་ཡ་དེར་ད་ཅིག་ད་ལྟ་རང་བཙན་གྱི་དེ་བར་སྣང་ནང་ལ་ར་ཤི་ཡ་དེར་ད་ཅིག་གནམ་གྲུ་འཛུལ་བ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོ་སོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཡང་ན་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།